བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་རྒྱ་ནག་མི་མང་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་ཡོད་པ། བོད་ནང་ནད་ཡམས་རྩ་མེད་བཟོ་བའི་སྲིད་བྱུས་འོག་བོད་མི་རྐྱེན་འདས་གྱུར་པའི་ཁྲོད་ཕྲུ་གུ་ལོ་ན་2་ལ་སོན་པ་ཞིག་བྱུང་འདུག། ཀོབ་15་ཞེས་པའི་རྒྱལ་སྤྱིའི་ཁོར་ཡུག་གི་ཚོགས་ཆེན་ཞིག་ཁེ་ན་ཌར་འཚོགས་ཡོད་པ་དང་བསྟུན། བོད་ནང་གི་ཁོར་ཡུག་གནད་དོན་ཐོག་ལ་ངེས་པར་དུ་བསམ་གཞིག་བྱེད་དགོས་པའི་དགོས་འདུན་བཏོན་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149་བོད་ཟླ་10་པའི་ཚེས་16་དང་ཕྱི་ལོ་2022་ཕྱི་ཟླ་12་ཀྱི་ཚེས་8་གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། བོད་ནང་དུ་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་པ་དང་ནད་ཡམས་རྩ་མེད་བཟོ་བའི་སྲིད་བྱུས་ལག་བསྟར་བྱས་པའི་འོག་བོད་མི་མང་པོ་ནུས་ལྡན་སྨན་བཅོས་མི་ཐོབ་པར་འདས་གྲོངས་སུ་སོང་ཡོད་པ་ཕྱི་ཟླ་12་ཀྱི་ཚེས་6་ཉིན་རྩོམ་པ་པོ་འོད་ཟེར་ལགས་ཀྱི་ངོ་དེབ་ནང་གནས་ཚུལ་སྤེལ་འདུག་ལ། འདིའི་གོང་ཡུལ་ཤུལ་ཁུལ་གྱི་བོད་པའི་ཕྲུ་གུ་ལོ་ན་2་ལ་སོན་པ་ཞིག་དང་། དེའི་ཐོག་ནད་ཡམས་འགོས་མེད་ཀྱང་ཁོང་ལ་ཟུར་བཀག་བྱེད་ཡུལ་ནས་ནད་འབུ་འགོས་ནས་རྐྱེན་འདས་སུ་བྱུང་བའི་སྐོར་གནས་ཚུལ་སྤེལ་ཡོད་པ་རེད། དེ་ཡང་ཕྱི་ཟླ་11་གི་ཚེས་30་ཉིན་ཡུལ་ཤུལ་གྲོང་ཁྱེར་གྱི་རིམས་ནད་སྔོན་འགོག་ཚོད་འཛིན་ཚན་པས་བརྡ་ཐོ་བཏང་བའི་རྗེས། ཕྲུ་གུ་རྐྱེན་འདས་འགྲོ་སའི་ཁྱིམ་ཚང་ལ་བརྟག་དཔྱད་བྱེད་དུས། ནང་མི་དེར་ནད་ཡམས་འགོས་མེད་ཀྱང་ཟུར་བཀག་བྱ་ཡུལ་ཁག་བཞི་ལ་ཁག་ཁག་དབྱེ་སྟེ་བཞག་པ་དང་། འདས་གྲོངས་གྱུར་བའི་ཕྲུ་གུ་དེར་ཟུར་བཀག་བྱ་ཡུལ་གྱི་མགྲོན་ཁང་ནང་ནད་འགོས་ནས་སྨན་པར་ལམ་འཕྲལ་བསྟེན་གཏུགས་བྱེད་མ་ཐུབ་པར་མཐར་ཡུལ་ཤུལ་ཁུལ་གྱི་སྨན་ཁང་དཀྱུས་མ་ཞིག་གི་ནང་ཁྲིད་ཐུབ་ཙམ་བྱུང་ཡོད་ཀྱང་། མྱུར་སྐྱོབ་བྱེད་མ་ཐུབ་པར་ཕྲུ་གུ་དེ་འདས་གྲོངས་སུ་གྱུར་འདུག་ཅེས་གནས་ཚུལ་བཀོད་འདུག། འདས་གྲོངས་སུ་གྱུར་བའི་ཕྲུ་གུ་དེའི་པཱ་ལགས་ནང་ཆེན་བཀྲ་ཤིས་ལགས་ཡིན་ཞིང་། ནང་ཆེན་བཀྲ་ཤིས་ལགས་དེ་སྔ་2010་ལོར་ཡུལ་ཤུལ་དུ་ས་ཡོམ་བྱུང་བའི་སྐབས་མང་ཚོགས་ཀྱི་ཆེད་དུ་སྐད་ཆ་བཤད་པའི་དབང་གིས་ཁོང་དང་ཁོང་གི་ནང་མི་བཙོན་དུ་བཅུག་པ་དང་གཅུང་པོ་གཅིག་ཉེས་རྡུང་བཏང་ནས་སེམས་པ་ཐང་ཐང་མེད་པར་གྱུར་ཡོད་ཚུལ་སོགས་གནས་ཚུལ་ཐོན་པའི་ནང་འཁོད་ཡོད་པ་འོད་ཟེར་ལགས་ཀྱིས་སྤེལ་འདུག། ཡུལ་ཤུལ་ཁུལ་དུ་བོད་མི་ཁག་ཅིག་ལ་འདི་ག་རླུང་འཕྲིན་ཁང་གིས་དྲི་རྩད་ཞུས་པའི་སྐབས། ཁོང་ཚོ་ཚང་མས་ད་ཆ་ཡུལ་ཤུལ་གྲོང་ཁྱེར་ཆ་ཚང་ཉེན་ཁ་ཆེ་ཆུང་གི་ས་ཚིགས་ཁག་ཁག་སུ་དབྱེ་སྟེ། ས་ཁུལ་ཁག་ཅིག་ཕྱི་ཚེས་4་ནས་སྒོ་ཕྱེ་སྟེ། མཚོ་སྔོན་ནང་ཁུལ་ལ་ནད་ཡམས་འབྲེལ་བའི་ཡིག་ཆ་ར་སྤྲོད་མི་དགོས་པར་བསྐྱོད་བཅུག་གི་ཡོད་པ་རེད། འོན་ཀྱང་ཉེན་ཁ་ཆེ་བའི་ས་ཁུལ་དུ་མི་ཕར་ཚུར་འགྲོ་སྐྱོད་མི་ཐུབ་པས། ནད་ཡམས་ཀྱི་ཁྲོད་དོན་མེད་མི་ཤི་སྐྱོན་ཆག་བྱུང་བཞིན་པའི་གནས་ཚུལ་བྱུང་བཞིན་ཡོད་པ་དང་། ནད་པ་ཚོར་དུས་ཐོག་སྨན་བཅོས་མི་ཐོབ་པའི་དཀའ་ངལ་འཕྲད་ཀྱི་ཡོད་པ་འགྲེལ་བརྗོད་གནང་སོང་། གཞན་ཡང་བསམ་བསམ་ཞུ་བ་ཞིག་གིས་དྲ་ཐོག་ཏུ་གནས་ཚུལ་སྤེལ་གསལ་ལྟར་ན། ཉེ་ཆར་ལྷ་སའི་ནང་ལོ་གྲངས་27་ཟིན་པའི་གནས་ཚུལ་སྤེལ་མཁན་དོ་བདག་དེ་ཡི་གཅུང་པོ་ཕྱི་ཟླ་9་པའི་ཚེས་10་ཉིན་ནད་འགོས་ཟིན་པ་བརྗོད་ནས་ཚེས་11་ཉིན་ཟུར་བཀག་ཁང་དུ་ཁྲིད་པ་དང་། ཕྱི་ཚེས་16་ཉིན་ནད་ཡམས་འགོས་མེད་པ་བརྗོད་ཡོད་རུང་། ཉིན་གཅིག་གི་རྗེས་ཏེ་ཕྱི་ཚེས་17་ཉིན་གློ་བརྒྱབ་སྟེ་ནད་གཞི་ལྗིད་པོ་ཆགས་ནས་ཚེས་19་ཉིན་འདས་གྲོངས་སུ་སོང་ཡོད་འདུག་ལ། འདི་དང་མཉམ། གནད་དོན་འདིར་ས་གནས་འབྲེལ་ཡོད་མི་སྣས་ཞིབ་འཇུག་ཡག་པོ་བྱེད་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། རྒྱ་ནག་ནང་དུ་དམངས་གཙོ་དང་རང་དབང་ཆེད་ལས་འགུལ་སྤེལ་བཞིན་པ་དེར། འཛམ་གླིང་ས་ཕྱོགས་གང་སར་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་རྔམ་སྟོན་ངོ་རྒོལ་དང་མར་མེ་ཁྲོམ་སྐོར་སོགས་གནང་སྟེ་རྣམ་པ་འདྲ་མིན་གྱི་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་ཅིང་། བཞུགས་སྒར་རྡ་རམ་ས་ལར་ཡང་བོད་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་རྒྱ་ནག་མི་མང་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། Free Tibet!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  Free China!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  Xi Jinping, stand down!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  རྒྱ་ནག་ནང་ཏོག་དབྱིབས་ནད་ཡམས་གཙང་སེལ་ལ་ཁག་བཞག་ནས་རྒྱ་ནག་གཞུང་གིས་རྒྱ་ནག་གི་ནང་དམ་དྲག་ཧ་ཅང་ཤུགས་ཆེ་བྱས་པ་ལ་བརྟེན། རྒྱ་ནག་མི་མང་གིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་སྤེལ་བཞིན་པ་དང་། ལྷག་པར་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གོ་གནས་ནས་མར་ཕབ་དགོས་པ་དང་། དེ་བཞིན་དུ་རྒྱ་ནག་ནང་རང་དབང་དང་མང་གཙོ་དགོས་པ་ལ་སོགས་པ་གི་ལས་འགུལ་བྱུང་བཞིན་པར་བརྟེན། འདི་ག་བཞུགས་སྒར་རྡ་རམ་ས་ལ་གི་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཁག་ནས་གོ་སྒྲིག་གནང་སྟེ། དེ་རིང་སྤྱི་ཟླ་12་པ་གི་ཚེས་པ་7་གི་ཉི་མ་རྒྱ་ནག་མི་མང་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཟིག་འགོ་འཛུགས་གནང་གི་འདུག། Free, free, free Tibet! རྒྱ་ནག་ནང་ལོགས་ལ་རྒྱ་མི་རིགས་ཀྱི་ངོས་ནས་དུ་རྒྱ་གཞུང་ལ་རེད་ན་ཞི་ཅིན་ཕིང་ཡིན་ན་རེད་ངོས་ལེན་མེད། ང་ཚོ་དམར་ཤོག་གཞུང་ལ་ངོས་ལེན་མེད། ང་ཚོ་ལ་དམངས་གཙོ་དགོས་རང་དབང་དགོས་ལབ་བྱས་ད་སྐད་འབོད་འབོད་སྒྲ་རྒྱུན་རིང་པོ་ཅིག་ལ་ང་ཚོའི་སྐད་འབོད་དེ་འདྲའི་ཤུགས་ཆེན་པོ་ཅིག་རྒྱ་ནག་ནང་ལོགས་ལ་མཐོང་ཡས་བྱུང་གི་རེད། དེ་འདྲ་ཡིན་དུས་ད་ང་ཚོ་གི་བོད་པའི་འཐབ་རྩོད་པ་ཅིག་ཡིན་པའི་ཆ་ནས་འདི་ལ་ཡང་ང་ཚོ་རྒྱབ་སྐྱོར་རྣམ་པ་སྟོན་ཡས་བྱས། རྒྱ་ནག་ནང་ལོགས་ལ་ཡང་བྱུང་བཞིན་པའི་གི་ཞི་རྒོལ་འདི། རྒྱ་ནག་མི་མང་གི་དམངས་གཙོ་ལ་ཡང་འདུན་པ་རེད། དེ་ག་ནང་བཞིན་གྱི་རྒྱ་ནག་མི་མང་གི་སོ་སོའི་གི་མི་རིགས་ཀྱི་འཐབ་རྩོད་འདི་མུ་མཐུད་བྱས་ཉར་བསྡད་ཡོད། ཨ་ནི་འདི་འཐབ་རྩོད་འདི་ཤོར་མེད་ཞེས་བྱས་འདི་རྣམ་པ་གསལ་པོ་སྟོན་བསྡད་ཡོད་རེད། འདི་གཅིག་བྱས། ཨ་ནི་ང་རང་ཚོས་ཀྱི་ད་ལྟའི་གི་དེ་ལ་ཡང་པར་གྱི་ཐོག་ནས་ལས་འགུལ་བྱས་འདི་རྒྱ་ནག་གི་མི་མང་ཚོ་ལ་ཡང་གདུང་སེམས་མཉམ་སྐྱེད་ཀྱི་མཚོན་བྱེད་རེད། དེ་ག་ནང་བཞིན་གྱི་ཁོ་རང་ཚོ་གི་ད་ལྟ་ རྒྱ་ནག་ནང་ལོགས་ལ་ཡ་ཞི་འབོད་བྱེད་བཞིན་པ་འདི་མི་ཉམས་གོང་འཕེལ་རེད། ཉམས་པ་སླར་གསོ་བྱུང་ཡ་ཆེད་དུ་ང་རང་ཚོ་གི་བཙན་བྱོལ་བོད་པ་ཚོས་ཀྱི་རྒྱབ་སྐྱོར་ལའང་འདི། དེ་རིང་འདི་གར་རྒྱ་ནག་མི་མང་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་འདི་གི་ཐོག་ཨོ་སི་ཁྲེ་ལི་ཡ་གི་ཆབ་སྲིད་ལས་འགུལ་བ་ཌྲུ་ཕབ་ལོ་ཡང་ཆེད་ཕེབས་གནང་ནས་ད་རྒྱ་ནག་མི་མང་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་འདི་ལ་མཉམ་ཞུགས་གནང་ཡོད་པ་དང་། ད་ལྟའི་ཆ་ལ་རྒྱ་ནག་ནང་དུ་ཏོག་དབྱིབས་ནད་ཡམས་ཀྱི་ཆེད་དུ་དམ་དྲག་གི་གནས་སྟངས་ཅུང་ཟད་གུ་ཡངས་ཀྱི་རྣམ་པ་མངོན་གྱི་ཡོད་ན་ཡང་། ད་དུང་ཡང་རྒྱ་ནག་མི་མང་གིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་མུ་མཐུད་དུ་འགྲོ་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། ཉེ་བའི་བདུན་ཕྲག་གཉིས་ཙམ་གྱི་རིང་རྒྱ་ནག་ནང་དུ་མི་མང་གིས་ཏོག་དབྱིབས་རིམས་ནད་བཀག་སྡོམ་ལ་ངོ་རྒོལ་དང་། དེ་བཞིན་རྒྱ་ནག་གི་ས་ཁུལ་ཁ་ཤས་ནང་རྒྱ་ནག་དམར་ཤོག་ཚོགས་པ་དང་ཞི་ཅིན་ཕིང་སྲིད་དབང་ནས་མར་བབས་དགོས་པའི་ངོ་རྒོལ་བྱུང་བར་བརྟེན། རྒྱ་ནག་གཞུང་གིས་བོད་ནང་གི་སྤྱི་ཚོགས་དྲ་ལམ་ཁག་ཏུ་དམ་དྲག་དང་གནས་ཚུལ་དེ་རིགས་བརྒྱུད་སྤེལ་མི་ཆོག་པའི་བཀག་འགོག་ཤུགས་ཆེར་བྱེད་བཞིན་ཡོད་པ་དང་། འདས་པའི་ཉིན་ཤས་ནས་བཟུང་། མཚོ་སྔོན་ཟི་ལིང་དང་རྔ་བ་ཁུལ་གྱི་རྫོང་ཁག་གི་ནང་བོད་མི་འདུས་སྡོད་ས་ཁུལ་དུ་སྐད་འཕྲིན་ཚོགས་པ་ཁག་ནང་རིམས་ནད་གནས་ཚུལ་སོགས་གཅིག་ཀྱང་བརྒྱུད་སྤེལ་མི་ཆོག་པའི་བཀོད་ཁྱབ་བཏང་ཡོད་པ་དང་། དེ་བཞིན་བོད་ནང་གི་བོད་མི་གཉིས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བ་གཞིར་བཟུང་བྱས་ན། རྒྱ་ནག་གཞུང་གིས་བོད་མི་ཚོར་དམ་དྲག་བྱས་པའི་གནས་ཚུལ་འདི་སྤྱི་ཚོགས་དྲ་ལམ་གཙོ་གྲས་ཁག་ནི་སྐད་འཕྲིན་དང་ཝེ་པོ་ཁ་གསོ་སོགས་ཡིན་འདུག་ལ། དཔེར་ན་ད་ལྟའི་ཆར་སྲིད་གཞུང་གི་བརྡ་ཁྱབ་དང་འབྲེལ་བ་མེད་པའི་གནས་ཚུལ་རིགས་སྐད་འཕྲིན་ཚོར་བསྐུར་བ་ཡིན་ན། ཕ་རོལ་པོས་མི་མཐོང་བ་བཟོས་ཡོད་ཅིང་། གོང་ཞུས་བོད་ནང་གི་འབྲེལ་ཡོད་བོད་མི་གཅིག་གིས་མུ་མཐུད་ནས་བརྗོད་ན། བོད་ནང་དུ་རྒྱ་ནག་ནས་བྱུང་བཞིན་པའི་ངོ་རྒོལ་གྱི་ལས་འགུལ་ཤེས་རྟོགས་ཡོད་མཁན་ཧ་ཅང་ཉུང་ཉུང་ཡིན་པ་གསུང་གི་འདུག། ཉི་ཧོང་གྲོས་ཚོགས་སུ་རྒྱ་ནག་གཞུང་གིས་རྒྱ་ནག་སྤྱི་དང་བོད་དང་ཤིན་ཅང་བཅས་སུ་གྲངས་ཉུང་མི་རིགས་ཀྱི་འགྲོ་བ་མི་ཡི་ཐོབ་ཐང་དང་ཆོས་དད་རང་དབང་ཐད་རྡོག་རོལ་གཏོང་བཞིན་ཡོད་པའི་གྲོས་ཆོད་གཏན་འབེབས་གནང་ཡོད་པ་ནི། ཉི་ཧོང་དུ་བོད་དོན་ལ་སེམས་འཚབ་ཡོད་པའི་རྣམ་འགྱུར་བསྟན་པ་ཞིག་ཡིན་པ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ངོས་འཛིན་གནང་གི་འདུག། བློ་བྷེ་ལགས་ཀྱིས་རྡ་རམ་ས་ལ་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། ཕྱོགས་གཉིས་ཀའི་ཆབ་སྲིད་ཚོགས་པ་ཁག་མཉམ་རུབ་ཀྱིས་ཉི་ཧོང་གྲོས་ཚོགས་སུ་བོད་དང་ཤིན་ཅང་ལྷོ་སོག་པོ་བཅས་ལ་རྒྱབ་སྐྱོར་གནང་མཁན་གྱི་གྲོས་ཚོགས་འཐུས་མི་ཚོ་ཉི་ཧོང་གྲོས་ཚོགས་ཁང་དུ་འཛོམས་ཏེ། སྤྱི་ཟླ་12པ་གི་ཚེས་པ་5ཉི་མ་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་བྱ་ར་བྱེད་མཁན་གྱི་ཇུས་སྟོན་ཚོགས་ཆུང་ཟིག་གསར་འཛུགས་གནང་ཡོད་པ་མ་ཟད། ཉི་ཧོང་གི་གྲོས་ཚོགས་གོང་མ་གི་ནང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་རྡོག་རོལ་ཚབས་ཆེན་གཏོང་བཞིན་པར་སྐྱོན་བརྗོད་ཀྱི་གྲོས་ཆོད་ཟིག་བཞག་སྟེ། གྲོས་ཆོད་ནང་ཤར་ཏུར་ཀི་སི་ཐན་དང་བོད། ལྷོ་སོག་པོ་དང་ཧོང་ཀོང་བཅས་ཀྱི་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་བློ་འཚབ་ཆེན་པོ་ཡོད་པ་བསྟན་ཡོད་ཅིང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཉི་ཧོང་གྲོས་ཚོགས་སུ་གྲོས་ཆོད་བཞག་པ་སོགས་ཀྱིས། ཉི་ཧོང་ནང་བོད་དོན་ལ་སེམས་འཚབ་ཡོད་པ་བསྟན་གྱི་ཡོད་ཅེས། སྤྱི་ཟླ་12པ་གི་ཚེས་པ་6གི་ཉི་མ་འདི་ག་ཨེ་ཤ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། ལུང་པ་མང་པོ་ཡོད་རེད། ལུང་པ་མང་པོ་ལ་འགྲོ་སྟངས་མི་འདྲ་མི་འདྲ་རེད། དེ་ཡིན་དུས་ཙམ་པ་ལ་གྲོས་ཚོགས་ཀྱི་ཐག་གཅོད་བྱས་བཞག་པ་དེ་ཡང་འཛིན་སྐྱོང་གི་ངེས་ཅན་གྱི་ལག་ལེན་བསྟར་དགོས་ཁྱབ་དང་མི་ཁྱབ་ཟེར་ཡ་གི་ཡང་གནས་སྟངས་དེ་འདྲ་ཡོད་རེད། བའིན་ཌིང་དང་ནོན་བའིན་ཌིང་རེ་ཛོ་ལུ་ཤན་ཟེར་ཡ་དེ་འདྲ་སྣ་ཚོགས་ཡོང་གི་ཡོད་རེད། ཡིན་ནའི་ང་ཚོས་འདིའི་ཐོག་ནས་གོ་བ་ག་རེ་ལེན་ཆོག་གི་རེད་ཟེར་ན། ཇ་པན་ནང་ལོགས་ལ་ཡང་བོད་དོན་གྱི་ཐོག་ལ་སེམས་འཚབ་ཡོད་པ། ཇ་པན་འདི་ནམ་རྒྱུན་ནས་ཁོ་རང་ཚོས་གསུངས་བཞུགས་ཀྱི་ཡོད་རེད། ང་ཚོའི་འགོ་ཁྲིད་ཚོ་གིས་གསུངས་བཞུགས་ཀྱི་ཡོད་རེད། འཛམ་བུ་གླིང་ནང་ལོགས་ལ་ཡང་གྲོས་ཚོགས་འཐུས་མི་གི་རྒྱབ་སྐྱོར་དེ་ཇ་པན་ནང་ཆེ་ཤོས་ཡིན། གྲངས་ཀ་མང་ཤོས་ཡིན་ཟེར་ནས་འདུག་སེ་གསུངས་བསྡད་ཀྱི་ཡོད་རེད། ཉི་ཧོང་དུ་བོད་རིགས་ཚོར་ཤ་ཚ་དམིགས་བསལ་ཟིག་ཡོད་ན་ཡང་། དེ་ཚོ་དངོས་སུ་ཆབ་སྲིད་ཀྱི་སྡིངས་ཆའི་ཐོག་རྒྱ་ནག་ལ་གནོན་ཤུགས་ཇི་ཙམ་སྤྲོད་ཐུབ་མིན་སོགས་ནི། ཉི་ཧོང་གཅིག་པུས་བྱས་བསྡད་པ་ཙམ་གྱིས་རྒྱ་ནག་ལ་ལག་མི་འཁེལ་བ་དང་། རྒྱ་ནག་ལ་འགྱུར་བ་འགྲོ་དགོས་ན་ཕྱི་ནང་ཟུང་འབྲེལ་གྱི་སྟོབས་ཤུགས་དགོས་པར་བརྟེན། ཉི་ཧོང་སོགས་ཀྱི་བོད་མི་ཚོ་ཡང་མཐུན་གྲོགས་ཀྱི་ངོ་བོའི་ཐོག་ནས་ཕྱི་ནང་ཟུང་འབྲེལ་གྱི་ལས་ཀ་བྱས་པ་ཡིན་ན། ནུས་པ་གཞན་དང་མི་འདྲ་བ་ཟིག་ཐོན་གྱི་རེད་འདུག་ཅེས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་འགྲེལ་བརྗོད་གནང་གི་འདུག། ད་འཇར་པན་གཅིག་པོ་གིས་བྱས་པའི་གི་ནི་ལག་འཁེལ་ཡ་ཡོད་མ་རེད། བྱས་ཙང་ང་ཚོ་འཛམ་བུ་གླིང་ལབ་སྡོད་ཀྱི་ཡོད། ང་ཚོ་བོད་པ་དེ་གའི་དེ་རྒྱ་ནག་དམར་པོའི་གི་ཅིག་སྡུག་པོ་བཏང་ས་མྱངས་བསྡད་མཁན་སུ་རུ་ཅིག་གཅིག་པོ་ངོ་བོ་ལ་མ་ཡིན་པ་བྱས་བྱས། ད་ལྟ་ང་ཚོ་རྒྱལ་ཁབ་ཕར་ཚུར་འགྲོ་བའི་སྐབས་དེ་ང་ཚོ་དེ་གའི་དེ་པར་ཊི་ནར་གི་ངོ་བོ་ཐོག་ནས། མ་འོངས་པ་རྒྱ་ནག་ནང་ལོགས་ལ་བཟང་ཕྱོགས་ཀྱི་འགྱུར་བ་ཞིག་གཏང་དགོས་ཀྱི་ཡོད་ན། ནང་ལོགས་ཀྱི་སྟོབས་ཤུགས་དགོས་ཀྱི་ཡོད་རེད། ཕྱི་ལོགས་ཀྱི་སྟོབས་ཤུགས་གཉིས་ཀ་ཟུང་དུ་འབྲེལ་ནས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གི་ཕྱོགས་གཅིག་གཅིག་པོ་ཡོང་ཡ་ཁོ་རང་ཡོད་མ་རེད། དེ་ཙང་ནང་གི་སྟོབས་ཤུགས་དེ་ང་ཚོ་བོད་པ་དེ་གས་ཆགས་ཀྱི་ཡོད་རེད། ཡུ་གུར་དེ་གས་ཆགས་ཀྱི་ཡོད་རེད། ཧོང་ཀོང་ག་དེ་གས་ཆགས་ཀྱི་ཡོད་རེད། ཡུ་གུར་ག་ས་སོག་པོ་དེ་གས་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་ལ་ལྟ་སྟངས་དེ་འདུག་སེ་བལྟས་ནས་ལས་ཀ་བྱེད་སྟངས་ཅིག་བྱས་པ་ཡིན་ན། ཡང་ང་ཚོ་ནུས་པ་གཞན་དང་མ་འདྲ་ཞིག་ཐོན་གྱི་རེད་བསམ་པའི་གི་རེ་བ་ཞིག་རྒྱག་གི་ཡོད་རེད། ཡང་ཉི་ཧོང་ནང་གི་ཧྥུ་ཁུ་ཨོ་ཁ་བོད་རང་དབང་ཚོགས་པ་གི་ཚོགས་གཙོ་ཡོ་ཁོ་ཨི་ཤི་ལགས་ནས་ཀྱང་། ཉི་ཧོང་ནི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་བ་མང་ཤོས་དེ་ཡིན་པ་དང་། ནང་ཁུལ་གྱི་སྲིད་དོན་དཀའ་ངལ་ཆེན་པོ་ཡོད་མིན་ལ་མ་ལྟོས་པར། འགྲོ་བ་མིའི་ཐོབ་ཐང་གི་ཐད་དུ་གྲོས་ཆོད་ཟིག་ལོ་འདིར་གྲོས་ཚོགས་གོང་འོག་གཉིས་ཀ་གི་ནང་གཏན་འབེབས་གནང་ཐུབ་པ་དེ། བོད་དོན་རྒྱབ་སྐྱོར་གྱི་འགོ་འཛུགས་དང་གཞི་རྩ་འཛིན་ས་ཡག་པོ་ཟིག་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག། The resolution about the human rights situation was passed in both houses this year, འགྲོ་བ་མིའི་ཐོབ་ཐང་གནས་བབ་ཀྱི་གྲོས་ཆོད་དེ་ནི་འགོ་འཛུགས་ས་ཡག་པོ་ཟིག་ཡིན་པར་བརྟེན། གཞི་རྩ་དེ་ལ་བཞག་ནས་ང་ཚོས་མུ་མཐུད་བོད་དོན་རྒྱབ་སྐྱོར་གྱི་གནས་སྟངས་ཡར་རྒྱས་སུ་བཏང་ཆོག་པ་དང་། སྤྱིར་བཏང་རྒྱལ་ཁབ་གཞན་ཁག་ཅིག་དང་བསྡུར་ན་གྲོས་ཆོད་ལག་ལེན་བསྟར་རྒྱུ་ལ་དུས་ཚོད་གང་འཚམ་འགོར་སྲིད་པ་རེད་མོད། འཛམ་གླིང་སྤྱིའི་ཁ་ཕྱོགས་སུ་ང་ཚོ་བསྐྱོད་རྒྱུར་ངེས་པ་གཏན་འཁེལ་བ་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། ཉི་ཧོང་གྲོས་ཚོགས་འཐུས་མིས་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ལྟ་ཞིབ་ཀྱི་ཇུས་སྟོན་ཚོགས་ཆུང་དེའི་ཚོགས་གཙོར། ཉི་ཧོང་གི་དམངས་གཙོ་གུ་ཡངས་ཚོགས་པ་གི་ཁེ་ཅི་ཧྥུ་རུ་ཡ་ལགས་བསྐོས་ཡོད་པ་དང་། ཚོགས་ཆུང་དེ་འཛུགས་སྐབས་ཀྱི་ལྷན་ཚོགས་ཀྱི་ས་རུ་དམིགས་བསལ་གཏམ་བཤད་གནང་བར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་མཆོག་དང་། རྒྱལ་སྤྱིའི་ཡུ་གུར་མཐུན་ཚོགས་ཀྱི་སྒྲོལ་མཁན་ཨི་ས་ལགས། ལྷོ་སོག་པོའི་མཐུན་ཚོགས་ཀྱི་བདག་ཆེན་ཨུ་ལུ་ནོ་དི་ལགས་སོགས་ཆེད་བཅར་གཏམ་བཤད་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་དེ་རེད། བོད་མིའི་རིགས་རྒྱུད་རྫས་རིགས་ལ་བརྟག་དཔྱད་བྱེད་པའི་མཁོ་ཆས་བཟོ་སྐྲུན་བྱེད་མཁན། ཐར་མོ་ཧྥི་ཤར་ཚན་རྩལ་ཁེ་གཉེར་ཁང་གིས་རྒྱ་ནག་དང་མཉམ་དུ་བཞག་པའི་གན་རྒྱ་ཕྱིར་འཐེན་བྱེད་དགོས་པ། རྒྱལ་སྤྱིའི་བོད་དོན་དྲ་བ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ཀྱི་སྐུ་ཚབ་བཞི་ཡིས་ཨ་མི་རི་ཀའི་མེ་ས་ཆུ་སེ་སི་ནང་དུ་ཡོད་པའི་ཁེ་གཉེར་ཁང་དེ་ཡི་དབུས་ལས་ཁུངས་དང་དེ་བཞིན་ཡོ་རོབ་པོར་ཅུ་གལ་སོགས་ཀྱི་ཡན་ལག་ལས་ཁུངས་སུ་བཅར་ནས། བོད་མི་དང་བོད་དོན་ཚོགས་པ་120་ཡི་མིང་རྟགས་འཁོད་པའི་ཞུ་ཡིག་སྤྲད་ཡོད་པ། བོད་རང་དབང་སློབ་ཕྲུག་ཚོགས་པའི་ལས་འགུལ་བ་བསྟན་འཛིན་དབྱངས་འཛོམས་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། བཀྲ་ཤིས་བདེ་ལེགས་ཚང་མ་ལོ། ངའི་མིང་ལ་བསྟན་འཛིན་དབྱངས་འཛོམས་ཡིན། ཨ་ནི་དང་པོ་ཕྱི་ཟླ་12་ཏ་རིག་5་ལ་ང་ཚོ་ཐར་མོ་ཧྥི་ཤར་གྱི་ལས་ཁུངས་གཙོ་བོ་དེ་ལ་ང་ཚོས་ཡི་གེ་ཅིག་བསྐྱལ་འགྲོ་རེད། ལས་ཁུངས་དེ་ད་ལྟ་ཝལ་ཐམ་མེ་ས་ཆུ་སེ་སི་ལ་ཡོད་རེད། ཐར་མོ་ཧྥི་ཤར་དང་རྒྱ་ནག་གཞུང་གིས་ཁོང་ཚོའི་ཀོན་ཊེག་དེ་ཡིན་གཅིག་མིན་གཅིག་དེ་རིང་རང་ཨེན་ཌ་བྱེད་དགོས་རེད། ཁོང་ཚོ་DNA་ཁིཊ་བཟོ་ང་དེ། ཡི་གེ་དེ་ལ་ད་ལྟ་བོད་པ་གི་སུ་པོར་ཊི་གུ་རུབ་སི་120་ལ་མང་ག་སའིན་བྱེད་ས་རེད། འདི་ང་ཚོས་བསྐྱལ་འགྲོ་དུས་སྒང་པོ་ང་ཚོ་CEO་དེ་མརཀ་ཁ་སི་པར་ཐུག་ཡ་ལ་རེ་བ་དེ་ཡོད་རེད་པ། ཁོ་དུས་ཚོད་མི་འདུག་ང་ཚོ་ཐུག་ཡ་རག་མ་སོང་། འདི་རྗེས་ལ་ང་ཚོས་སྐད་འབོད་ཤུགས་ཆེན་པོ་ཞིག་རྒྱག་ཡོད་རེད། ང་ཚོས་སྐད་འབོད་རྒྱག་དུས་སྒང་པོ་Thermo Fisher end your contract with the Chinese government ལབ་ཡོད་རེད། Thermo Fisher Tibetan DNA is not for sale འདི་ག་ལབ་ཡོད་རེད། ད་ལྟ་ང་ཚོས་པི་ཊི་ཤན་ཅིག་ག་འགྲོ་དེ། ད་ལྟ་པི་ཊི་ཤན་འདི་ང་ཚོ་སི་ག་ནེ་ཅར་5800་ས་རག་ས་འདུག་པ། དེ་ལ་མང་ག་རག་ཡ་ལ་ང་ཚོ་རེ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད། ཡང་རྒྱལ་སྤྱིའི་བོད་དོན་དྲ་བའི་བརྙན་ཐུང་ཞིག་སྤེལ་བའི་ནང་། ནོར་ཝེ་ནས་སྐྱེས་འཚར་བྱུང་བའི་བུ་མོ་ལོ་ན་15་ལ་སོན་པ་རྒྱལ་རོང་སངས་རྒྱས་ཆོས་སྒྲོན་ལགས་ཀྱིས། ཐར་མོ་ཧྥི་ཤར་གྱིས་བོད་ནང་གི་མི་འབོར་ཧ་ཅང་འབོར་ཆེན་གྱི་ཟུངས་ཁྲག་ནང་ནས་རིགས་རྒྱུད་རྫས་རིགས་མཁོ་སྒྲུབ་བྱེད་རྒྱུར་ལས་དོན་སྒྲུབ་ཀྱི་ཡོད་པས། ད་བར་ལོ་4་ཡན་གྱི་བོད་མི་ས་ཡ་1་དང་གྲངས་ཆུང་2་ཀྱི་ཁྲག་རིགས་རྒྱུད་རྫས་མཁོ་སྒྲུབ་བྱས་འདུག་པས། བོད་མི་དེ་དག་གི་གནས་སྟངས་ཐད་བློ་འཚབ་ཡོད་པ་འགྲེལ་བརྗོད་གནང་འདུག། ཐར་མོ་ཧྥི་ཤར་ཚན་རྩལ་ཁེ་གཉེར་ཁང་གིས་མི་ཡི་ལུས་པོའི་བརྟག་དཔྱད་ཀྱི་ཡོ་ཆས་བཟོ་སྐྲུན་བྱས་ནས། རྒྱ་ནག་ལ་ཚོང་སྒྱུར་བྱེད་ཀྱི་ཡོད་པ་དང་། རྒྱ་ནག་གི་ཉེན་རྟོག་པས་ཡོ་ཆས་དེ་རིགས་བེད་སྤྱོད་བྱས་ཏེ། བོད་མིའི་ལུས་སྟེང་ནས་DNA་ཁྲག་རིགས་རྒྱུད་རྫས་དཔེ་མཚོན་བསྡུ་ལེན་བྱེད་ཀྱི་ཡོད་པ། ཁེ་གཉེར་ཚོང་ཁང་དེ་ཡིས་རྒྱ་ནག་དང་གན་རྒྱ་མཚམས་འཇོག་བྱེད་པར་ལས་འགུལ་སྤེལ་བ་ཞིག་ཡིན་པ་རེད། ཕྱི་ཟླ་12་ཀྱི་ཚེས་7་ནས་བཟུང་ཁེ་ན་ཌའི་མོན་ཊི་རེལ་ནང་དུ་ཀོབ་15་ཞེས་པའི་གོ་ལའི་སྣོད་བཅུད་ཀྱི་སེམས་ཅན་སྲུང་སྐྱོབ་དང་འབྲེལ་བའི་ཁོར་ཡུག་སྲུང་སྐྱོབ་ཀྱི་རྒྱལ་སྤྱིའི་ཚོགས་ཆེན་ཐེངས་15་པ་དེ་འཚོགས་ཤིང་། ཉིན་དེར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་ནང་གི་གནམ་གཤིས་གནས་སྟངས་དངོས་དང་། སྐྱེ་དངོས་སྲོག་ཆགས་སྲུང་སྐྱོབ་ཐད་ལ་ཡང་དོ་ཁུར་གནང་དགོས་པའི་འབོད་སྐུལ་གནང་བ་མ་ཟད། བརྒྱུད་རིམ་འདིའི་ཁྲོད་བོད་ནང་གི་བོད་མི་ཚོར་མཉམ་ཞུགས་བྱེད་བཅུག་དགོས་པའི་རེ་འདུན་བཏོན་ཡོད་པ་རེད། དེ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འབར་ལིན་ཡན་ལག་གིས་ཡོངས་ཁྱབ་གསལ་བསྒྲགས་སྤེལ་བའི་ནང་། བོད་ཀྱི་སྣོད་བཅུད་ལ་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་དང་ཆུ་རགས་ཆེན་པོ་འཛུགས་སྐྲུན་བྱས་པ་སོགས་ཀྱིས་དོ་ཕོག་ཚབས་ཆེན་བཟོ་བཞིན་ཡོད་ཅིང་། ལས་གཞི་འདི་དག་གི་ཆེད་དུ་ས་གནས་བོད་མི་རྣམས་གནའ་སྔ་མོ་ནས་མི་ཚེའི་འཚོ་བ་སྐྱེལ་སའི་ཞིང་འབྲོག་ས་ཁུལ་ས་གནས་སོགས་སུ་སྤོ་བཅུག་སྟེ། བོད་ཀྱི་སྲོལ་རྒྱུན་གྱི་གོམས་སྲོལ་ལ་ཡང་གནོད་སྐྱོན་བཟོ་བཞིན་ཡོད་པ་འགྲེལ་བརྗོད་བྱས་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཇར་མན་ཡན་ལག་གི་འཛིན་སྐྱོང་འགན་འཛིན་ཀའི་མུ་ལར་ལགས་ཀྱིས། བོད་ཀྱི་སྣོད་བཅུད་སྲུང་སྐྱོབ་བྱ་རྒྱུར་བོད་མི་ཚོས་གནའ་སྔ་མོ་ནས་རྒྱུས་མངའ་ཡོད་པའི་སྲོལ་རྒྱུན་གྱི་ཤེས་བྱ་མཁྱེན་ཡོན་རྣམས་བསྐྱུར་ཐབས་བྲལ་བ་ཞིག་ཡིན་ཞིང་། རྒྱ་ནག་གཞུང་གིས་བོད་མིའི་སེམས་ཁམས་ལ་སྣང་མེད་བྱས་ཏེ་ཡུན་གནས་འཚོ་བའི་མདུན་ལམ་ཁག་ཚོང་སྒྱུར་བྱེད་རྒྱུ་མེད་ཅིང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་ཀྱི་ཐོབ་ཐང་ལ་རྒྱབ་སྐྱོར་ཤུགས་ཆེ་བྱེད་དགོས་པ་རེད་ཅེས་འབོད་སྐུལ་གནང་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འདི་ལོའི་ཕྱི་ཟླ་6་པའི་ནང་སྙན་ཐོ་འདོན་སྤེལ་བྱས་པའི་ནང་ལ། ཕྱི་ལོ་2008་ནས་བཟུང་བོད་མི་ཁོར་ཡུག་སྲུང་སྐྱོབ་པ་ཁྱོན་བསྡོམས་50་ཙམ་ལ་སྡུག་སྦྱོང་བཏང་ཡོད་པ་དང་། མང་པོ་ཞིག་ལ་དུས་ཡུན་རིང་པོར་བཙོན་འཇུག་ཁྲིམས་ཐག་བཅད་པ་གསལ་སྟོན་བྱས་ཡོད་པ་རེད། ནང་པ་སངས་རྒྱས་པའི་བསྟན་པ་གོང་འཕེལ་ཆེད་དུ་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་དཔལ་ནཱ་ལེནྡྲའི་ནང་པའི་ཆོས་བརྒྱུད་ཀྱི་རྒྱལ་ཡོངས་ལྷན་ཚོགས་ཤིག་ཚོགས་ཡོད་པའི་སྐོར། རྒྱ་གར་ཧི་མ་ལ་ཡའི་དཔལ་ནཱ་ལེནྡྲའི་ནང་པའི་ཆོས་བརྒྱུད་ལྷན་ཁང་གི་འབྲས་ལྗོངས་ས་གནས་ཀྱི་ཚོགས་གཞོན་ཌོག་ཊར་ཡེ་ཤེས་དབང་ཕྱུག་འབྲས་ལྗོངས་པ་ལགས་ཀྱིས་ངོ་སྤྲོད་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་གར་ཧི་མ་ལ་ཡའི་དཔལ་ནཱ་ལེནྡྲའི་ནང་པའི་ཆོས་བརྒྱུད་ལྷན་ཁང་དང་འབྲས་ལྗོངས་མངའ་སྡེ་གཞུང་གི་དགོན་གནས་ལྷན་ཁང་གཉིས་ཟུང་འབྲེལ་གྱི་གོ་སྒྲིག་ཐོག་དཔལ་ནཱ་ལེནྡྲའི་ནང་པའི་ཆོས་བརྒྱུད་མི་ཉམས་རྒྱུན་འཛིན་དང་གོང་འཕེལ་ཆེད་དུ་རྒྱལ་ཡོངས་ལྷན་ཚོགས་ཤིག་འདི་ཚེས་5འི་ཉིན་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་རྟེན་གཞི་བྱས་པའི་ཅིན་ཏན་བྷ་ཝན་ཚོགས་ཁང་དུ་སྐོང་ཚོགས་གནང་ཡོད་པ་དང་། ད་རེས་ཀྱི་ལྷན་ཚོགས་ཀྱི་བརྗོད་གཞི་གཙོ་བོ་ནི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོས་ཧི་མ་ལ་ཡ་དང་དེའི་ཕན་ཆད་བར་གྱི་ལྡོག་བྱེད་ཀྱི་འབྱུང་ཁུངས་བསྐྱར་ཞིབ་ཞེས་ཡིན་འདུག་པ་དང་། རྒྱ་གར་ཧི་མ་ལ་ཡའི་དཔལ་ནཱ་ལེནྡྲའི་ནང་པའི་ཆོས་བརྒྱུད་ལྷན་ཁང་གི་འབྲས་ལྗོངས་ས་གནས་ཀྱི་ཚོགས་གཞོན་ཌོག་ཊར་ཡེ་ཤེས་དབང་ཕྱུག་འབྲས་ལྗོངས་པ་ལགས་ཀྱིས་འདི་གར་ས་གནས་སུ་ནང་པའི་ལྷན་ཚོགས་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་གཙོ་བོ་ནི་ནང་པ་སངས་རྒྱས་པའི་བསྟན་པ་གོང་ནས་གོང་དུ་སྤེལ་རྒྱུའི་ཆེད་དུ་ཡིན་སྐོར་གསུང་གི་འདུག། འདི་ཚོགས་པའི་དགོས་པ་རྒྱུ་མཚན་གཙོ་བོ་དེ་ད་ང་ཚོ་པར་ཊི་སི་པེན་ཊི་ག་ཚོད་ཕེབས་ཀྱི་ཡོད་རེད། ཁོང་ཚོ་གིས་ད་ཁོང་ཚོ་ལ་འདི་འགན་འདྲ་པོ་སྤྲད་ཀྱི་ཡོད་རེད་ལ། ད་ཁྱེད་ཚོ་དགོན་པ་ལ་ཕེབས། ཨ་ནི་དགོན་པ་ལ་ཕེབས་དུས་དགོན་པ་ལ་ཕེབས་ནས་ག་རེ་ག་རེ་ཕྱག་ལས་གནང་དགོས་རེད། འདི་འདྲ་པོ་ང་ཚོ་ད་ཚོགས་འདུ་ཚོ་ལ་ཚོགས་ཀྱི་ཡོད་རེད། ཨ་ནི་དམིགས་ཡུལ་གཙོ་བོ་དེ་ང་ཚོ་ནང་པ་སངས་རྒྱས་པའི་བསྟན་པ་དེ་གོང་ནས་གོང་དུ་སྤེལ་ཡག་གི་ཆེད་དུ་རེད་ལ། ད་རེས་ཀྱི་ནང་པའི་ལྷན་ཚོགས་འཚོགས་དགོས་པའི་དམིགས་ཡུལ་སྐོར་འབྲས་གཞུང་དགོན་གནས་བློན་ཆེན་བསོད་ནམས་བླ་མ་མཆོག་གིས་ས་གནས་ཀྱི་གསར་འགོད་པ་ཚོར་ངོ་སྤྲོད་གནང་དོན་དུ། His Holiness Dalai लामाले भन्नुभएको जस्तो यसलाई बाँधेर राख्नुपर्छ। अघि उहाँ धेरै पूर्ववक्ताले भन्नुहुँदै थियो, his होलिनेसले अहिले 21औँ सदीको हामी बुद्धिस्ट भएर बाँच्नुपर्छ र ཐེངས་འདིའི་ལྷན་ཚོགས་ཀྱི་དམིགས་ཡུལ་གཙོ་བོ་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་དུས་རབས་21པའི་ནང་པ་ཞིག་བྱ་དགོས་སྐོར་བཀའ་ཕེབས་དོན་བཞིན། ཧི་མ་ལ་ཡའི་ཁུལ་གྱི་ནང་པའི་མི་རིགས་ཚོས་ཁོང་གི་བཀའ་དགོངས་ལྟར་ཚང་མ་མཉམ་རུབ་ཀྱི་ཐོག་ནས་ནང་པ་སངས་རྒྱས་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱ་རྒྱུ་དང་། ནང་པའི་ཆོས་ལ་སློབ་གཉེར་བྱ་རྒྱུའི་ཆེད་དུ་ང་ཚོ་ཧི་མ་ལ་ཡའི་ཁུལ་གྱི་ནང་པ་དང་མངའ་སྡེ་གཞུང་ཕྱོགས་ནས་རྒྱབ་སྐྱོར་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡོད་ལ། མ་འོངས་པར་ཡང་དེ་ལྟ་བུའི་ལྷན་ཚོགས་གོ་སྒྲིག་ཞུ་རྒྱུ་ཡིན་སྐོར་གསུངས་གནང་སོང་། ད་རེས་ཀྱི་ལྷན་ཚོགས་དེ་བཞིན་འབྲས་ལྗོངས་ནང་གོ་སྒྲིག་ཞུ་དགོས་དོན་གཙོ་བོ་ནི། སྤྱིར་རྒྱ་གར་གྱི་ཧི་མ་ལ་ཡའི་ཁུལ་དུ་ནང་པ་གཙོ་བོར་གྱུར་པའི་མངའ་སྡེ་མང་དག་ཞིག་ཡོད་པའི་ནང་ནས། འབྲས་ལྗོངས་མངའ་སྡེ་དེ་བཞིན་ནང་པའི་དགོན་སྡེ་ཁག་དང་ནང་པའི་གནས་ཆེན་ཁག་དེ་བཞིན་ནང་ཆོས་དང་འབྲེལ་བའི་ལས་དོན་བྱ་རྒྱུའི་ཆེད་དུ་དགོན་གནས་ལྷན་ཁང་དང་དགོན་གནས་བློན་ཆེན་ཡོད་མཁན་གྱི་མངའ་སྡེ་གཅིག་པོ་དེ་ཆགས་ཀྱི་ཡོད་དུས། ད་ཐེངས་ཀྱི་ནང་པའི་ལྷན་ཚོགས་དེ་བཞིན་འབྲས་ལྗོངས་ནང་གོ་སྒྲིག་ཞུས་ཡོད་པ་རེད་འདུག། མངའ་སྡེ་རང་གི་ཨེ་ཀི་ལེ་སི་ཊི་ཀལ་ཌི་པཱར་ཊི་མེན་ཊི་ཅིག་དེ་དེའི་ཐོག་ནས་ཨ་ནི་ནང་ཆོས་དང་འབྲེལ་བ་ཡོད་པའི་ལས་ཀ་བྱེད་ཡ་དང་། ནང་ཆོས་ལ་ཅིག་དམིགས་བསལ་གྱི་ཅིག་གི་དོ་སྣང་བྱས་ནས་ཕྱག་ལས་གནང་ཡ་འདུག་བྱས་ནས་འདི་གནང་ཡ་དེ་ངས་དེ་ད་འབྲས་ལྗོངས་གཅིག་པུ་རེད་ཤག་རྒྱ་གར་ནང་། དེ་ཡིན་དུས་འདི་འབྲས་ལྗོངས་ལ་ཚོགས་ཡ་དེ་གནད་འགག་ཆེན་པོ་ཅིག་མཐོང་སོང་། འདི་ནས་འབྲས་ལྗོངས་ཁོ་རང་གི་ནང་ལོགས་ལ་ཡ་ཨ་ནི་ནང་ཆོས་དང་འབྲེལ་བའི་ནང་ཆོས་སློབ་གཉེར་དང་འབྲེལ་བའི་ལས་རིམ་ག་རེ་ཡོད་པ་དང་། དེ་གས་དེ་ང་ཚོ་ཡང་ཕྱི་ལོགས་ནས་འགྲོ་མཁན་ཚོ་གིས་གསལ་རྟོགས་ཡོང་ཡ་ལ་ཁྱད་པར་ཅིག་ཡོང་གི་འདུག་བྱས་ཙང་འདི་དམིགས་བསལ་དགོས་པ་ཆེན་པོ་ཡོད་པ་ཅིག་ཆགས་བསྡད་ཤག། ཐེངས་འདིའི་ལྷན་ཚོགས་ཀྱི་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་མངའ་སྡེའི་གྲོས་ཚོགས་ཚོགས་གཙོ་སྐུ་ཞབས་ཨ་རུན་ཨུ་པྲེ་ཏི་མཆོག་དང་། དམིགས་བསལ་སྐུ་མགྲོན་མངའ་སྡེའི་དགོན་གནས་བློན་ཆེན་སྐུ་ཞབས་བསོད་ནམས་བླ་མ་མཆོག་གིས་དབུས་པའི་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གཞོན་པ་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་དང་བླ་མ་ཆོས་འཕེལ་བཟོད་པ་ལགས། དེ་བཞིན་འབྲས་ལྗོངས་ནང་གི་བཤད་གྲྭ་དང་དགོན་སྡེ་ཁག་ནས་ཕེབས་པའི་དགེ་འདུན་པ་དང་། རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་འགན་འཛིན་དབུས་པའི་ཉམས་ཞིབ་པ་དང་ལས་བྱེད་བཅས་ཁྱོན་ཚོགས་བཅར་བ་400ལྷག་མཉམ་ཞུགས་གནང་ཡོད་པ་རེད་འདུག། འབྲས་ལྗོངས་ས་གནས་སུ་དེ་ལྟ་བུའི་ནང་པའི་ལྷན་ཚོགས་འཚོགས་པའི་འབྲས་བུར། ད་ཆ་འབྲས་ལྗོངས་དགོན་གནས་ལྷན་ཁང་གི་ཉམས་ཞིབ་པ་ཚོས་འབྲས་ལྗོངས་ནང་གི་དགོན་པ་དང་གནས་རྩ་ཆེན་ཁག་གི་རྒྱབ་ལྗོངས་ལོ་རྒྱུས་དང་འབྲེལ་བའི་དཔེ་དེབ་ཁག་པར་སྐྲུན་ཞུ་ཐུབ་པ་བྱུང་འདུག། འདི་ཡིན་ཏེ་ང་ཚོ་དགོན་གནས་ལས་ཁུངས་ཀྱིས་ད་ང་ཚོ་ད་ལྟ་ང་ཉམས་ཞིབ་པ་ཡིན་ཙང་ཨ་ནི་ངས་ག་ཚོད་ད་གནས་འབྲས་ལྗོངས་ནང་ལ་གནས་ཡོད་རེད། གནས་རྩ་ཆེན་མང་པོ་བྲག་ཕུག་ཡོད་རེད། ཨ་ནི་མཚོ་ཡོད་རེད། ཨ་ནི་དགོན་པ་ཁ་ཤས་རྙིང་པ་རྙིང་པ་ཡོད་རེད། ལོ་100ཐང་རྙིང་པ་ཡོད་མཁན་ཚང་མ་ང་ཚོ་འདིའི་སྐོར་ལ་བེག་གྷ་རའུན་ཌི་ཧིས་ཊི་རི་འདྲ་པོ་བྲིས། ཨ་ནི་འབྲས་ལྗོངས་གཞུང་ལ་ང་ཚོ་འདི་ཕུལ་གྱི་ཡོད་རེད་ཀྱི། དེ་སྔ་ཕྱི་ལོ་2021ལོར་འབྲས་ལྗོངས་དགོན་གནས་ལྷན་ཁང་གི་གོ་སྒྲིག་ཐོག་ཉིན་གཉིས་རིང་ནང་པའི་ལྷན་ཚོགས་ཤིག་གོ་སྒྲིག་ཞུས་ཡོད་པ་དང་། མ་འོངས་པར་ཡང་དེ་ལྟ་བུའི་ལྷན་ཚོགས་གོ་སྒྲིག་ཞུ་འཆར་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་ནག་གི་སྲིད་འཛིན་ཟུར་པ་ཅང་ཙེ་མིན་འདས་གྲོངས་སུ་གྱུར་ཏེ་དུར་འཇུག་གི་ལས་དོན་བྱུང་བའི་སྐབས། ཁོང་གིས་བོད་ནང་དུ་འདས་པའི་དུས་རབས་ཀྱི་ནང་ལས་འགན་འཁྱེར་བའི་སྐབས། བོད་ཀྱི་ཆོས་ཕྱོགས་དང་། དེ་བཞིན་ཤེས་ཡོན་གྱི་བསྟི་གནས་ཁག་ཏུ་དམ་དྲག་ཇི་བྱུང་སྐོར། བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཕྱོགས་སྒྲིག་གནང་བ་འདི་གཤམ་ལ་གཟིགས་རོགས་གནང་། ཞི་ཅིན་ཕིང་། ཞི་ཅིན་ཕིང་། རྒྱ་ནག་དམར་ཤོག་གཞུང་ལ་རྒྱ་ནག་ནང་ཏོག་དབྱིབས་རིམས་ནད་དང་འབྲེལ་ནས་ངོ་རྒོལ་བྱེད་བཞིན་པའི་ཁྲོད། སྤྱི་ཟླ་11ཚེས་30ཉིན་རྒྱ་ནག་གི་སྲིད་འཛིན་ཟུར་པ་ཅང་ཙེ་མིན་དགུང་ལོ་96ཐོག་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་ཡོད། ཕྱི་ལོ་1989ལོར་གནམ་བདེ་སྒོ་མོ་ཆེའི་ཐང་ཆེན་གྱི་མི་གསོད་ཁྲག་སྦྱོར་གྱི་དོན་རྐྱེན་བྱུང་རྗེས། ནུབ་ཕྱོགས་ཀྱི་རྒྱལ་ཁབ་མང་པོས་རྒྱ་ནག་ལ་སྐྱོན་བརྗོད་དང་སྦྲགས། རྒྱལ་སྤྱིའི་སྤྱི་ཚོགས་ནས་ཟུར་ཕུད་བྱས་ཏེ། འདས་པོ་ཁོང་གིས་ཡུལ་དེ་ཡི་སྲིད་འཛིན་གྱི་འགན་འཁུར་འོག་ཧོང་ཀོང་དབྱིན་ཡུལ་ནས་རྩིས་ལེན་དང་། ཕྱི་ལོ་2008ལོའི་པེ་ཅིང་ཨོ་ལིམ་པིག་རྩེད་འགྲན་གྱི་མགྲོན་བདག་ཐོབ་པ། དེ་བཞིན་འཛམ་གླིང་ཚོང་འབྲེལ་སྒྲིག་འཛུགས་ནང་འཛུལ་ཐུབ་པ་སོགས་ཀྱིས། རྒྱ་ནག་དེ་བཞིན་རྒྱལ་སྤྱིའི་སྤྱི་ཚོགས་ཁྲོད་དཔུང་པ་མཉམ་གཤིབ་ཀྱི་གནས་བབས་སུ་གྱུར་ཏེ། འགོ་ཁྲིད་ཁྱད་པར་ཅན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ཡང་སྤྱི་ཟླ་12ཚེས་6ཉིན་འདས་པོ་ཁོང་ལ་མྱ་ངན་གྱི་ཚོགས་འཛོམས་ཤིག་པེ་ཅིང་དུ་འཚོགས་ཡོད་པ་དང་། སྐབས་དེར་རྒྱལ་དར་ཕྱེད་ཀ་མར་ཕབ་པ་དང་། རྒྱལ་ཡོངས་སུ་སྤྲོ་སྐྱིད་རིགས་ཉིན་གཅིག་མཚམས་འཇོག་བྱེད་དགོས་པའི་བཀའ་རྒྱ་བཏང་ནས། རྒྱ་ནག་གི་ས་གནས་གང་སར་མི་འདུ་འཛོམས་སོགས་བྱ་རྒྱུར་འགོག་ཐབས་ཆེད་ཉེན་རྟོག་མི་སྣ་ཕོན་ཆེ་འགྲེམས་འཇོག་བྱས་ཡོད་པ་རེད། ཡང་རྒྱ་ནག་གི་སྲིད་འཛིན་ཟུར་པ་ཧུའུ་ཅིན་ཏའོ་ཐེངས་འདིའི་མྱ་ངན་ཚོགས་འཛོམས་ཐོག་མཐོང་རྒྱུ་ཡོད་པ་དང་། དེ་ཡང་དེ་སྔ་ཕྱི་ཟླ་10པའི་ནང་རྒྱ་ནག་རྒྱལ་ཡོངས་ཚོགས་ཆེན་ཐེངས་20པའི་ཐོག་ཧུའུ་ཅིན་ཏའོ་གློ་བུར་དུ་ཚོགས་འདུའི་ཚོགས་ཁང་ནས་ཕྱིར་ཐོན་དགོས་པའི་གནད་དོན་དེར་རྒྱལ་སྤྱིའི་ཐོག་གླེང་སློང་ཤུགས་ཆེ་བྱུང་ཡོད་པའི་གནད་དོན་སུ་གྱུར་ཡོད་པ་རེད། སྐབས་དེར་སྲིད་འཛིན་ཞི་ཅིན་ཕིང་གི་འགོ་ཁྲིད་འདས་པོ་ཅང་ཙེ་མིན་གྱི་མྱ་ངན་ཚོགས་འཛོམས་ཐོག་གཏམ་བཤད་སྤེལ་སྐབས། ཅང་གིས་རང་ཉིད་ཀྱི་མི་ཚེའི་རིང་རྒྱ་ནག་མི་མང་ཚོ་མི་རིགས་རང་དབང་དང་རྒྱལ་ཁབ་སྟོབས་འབྱོར་ལྡན་པ་ཞིག་བསྐྲུན་རྒྱུར་ལེགས་སྐྱེས་ཕུལ་ཡོད་པ་སོགས་བསྔགས་བརྗོད་ཤུགས་ཆེ་བྱས་ཡོད་པ་རེད། དེ་བཞིན་ཞི་ཅིན་ཕིང་གིས་ཅང་ཙེ་མིན་མྱ་ངན་མཛད་སྒོའི་ཐོག་ཕྱི་ལོ་1989ལོའི་གནམ་བདེ་སྒོ་མོ་ཆེའི་དོན་རྐྱེན་གླེང་སློང་བྱས་པ་དེ་ནི། ཉེ་ཆར་རྒྱ་ནག་གི་ས་ཁུལ་མང་པོའི་ནང་ཏོག་དབྱིབས་ནད་ཡམས་ལ་ངོ་རྒོལ་གྱི་ཤོག་བུ་དཀར་པོའི་ལས་འགུལ་ཞེས་པ་དང་། དེའི་ནང་ཞུགས་མཁན་ཐོག་དྲག་གནོན་བྱེད་རྒྱུའི་ཉེན་བརྡ་བཏང་བར་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་གནང་གི་འདུག། And he left behind him a very important and lasting legacy for China's way of dealing with Tibet. He called it བོད་གནས་ཉམས་ཞིབ་པ་རོ་བི་བྷར་ནེཊ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཕྱི་ལོ་1994ལོ་ཅང་ཙེ་མིན་སྲིད་འཛིན་ཡིན་པའི་སྐབས་སུ་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་གསུམ་པ་འཚོགས་ནས། བོད་ནང་གི་དཀའ་ངལ་ཚང་མ་ཏཱ་ལའི་བླ་མ་དང་ཕྱིའི་སྟོབས་ཤུགས་ལས་བྱུང་བ་ཡིན་པའི་ངོས་འཛིན་སྲིད་ཇུས་གཏན་འབེབས་བྱས་ནས། ཏཱ་ལའི་བླ་མ་ལ་མཚན་སྨོད་བྱས་པ་སོགས་ཀྱི་སྲིད་ཇུས་འགོ་བཙུགས་པ་དང་། དེ་དང་མཉམ་དུ་བོད་རྒྱ་ཕན་ཚུན་ཡིད་ཆེས་ཀྱི་གནས་སྟངས་སོགས་མང་པོ་ཞིག་འགག་སོང་བ་རེད། གཞན་ཅང་ཙེ་མིན་གྱིས་སྲིད་དབང་བཟུང་སྐབས་བོད་ནང་གི་དགོན་སྡེ་ཁག་ལ་རྒྱལ་གཅེས་ཆོས་གཅེས་ཀྱི་ལས་འགུལ་སྤེལ་ནས། རྒྱ་ནག་གི་ལས་བྱེད་མི་སྣ་བོད་ཀྱི་དགོན་སྡེ་ཁག་ལ་གཏན་སྡོད་བྱེད་བཅུག་པ་དང་། གྲྭ་བཙུན་མང་པོ་དགོན་པ་ནས་ཕྱིར་འབུད་དང་འཛིན་བཟུང་བྱས་པའི་གནས་ཚུལ་བྱུང་བ་སོགས་གསུངས་སོང་། གཞི་རྩའི་ཅང་ཙེ་མིན་གྱིས་རྒྱ་ནག་གི་སྲིད་དབང་ལོ་10ལྷག་འཛིན་པའི་རིང་། ཁོང་གི་བྱས་རྗེས་དང་ནོར་འཁྲུལ་ཐད་བསམ་ཚུལ་འདྲ་མིན་བརྗོད་མཁན་ཡོད་པ་དང་། རྒྱ་ནག་མི་མང་ཚོས་ཅང་ཙེ་མིན་ལ་དེ་ཙམ་གྱི་དགའ་མོས་བྱེད་ཀྱི་མེད་པ་དང་། ཅང་གིས་སྲིད་དབང་འཛིན་པའི་རིང་རྒྱ་ནག་གི་དཔོན་རིགས་ཁྲོད་ལྐོག་ཟ་རུལ་སུངས་ཤུགས་ཆེ་རྒྱ་འཕེལ་བྱུང་ཡོད་པ་དང་། དེ་བཞིན་ཧྥ་ལུང་གོང་ཆོས་འཁོར་གོམ་བགྲོད་ཚོགས་པ་སོགས་ལ་རྡུང་རྡེག་བཏང་བ་མ་ཟད། དྲུག་བཞིའི་དམངས་གཙོའི་དོན་རྐྱེན་ཐོག་གཞུང་ཕྱོགས་ནས་དྲག་གནོན་བྱེད་སྐབས་སུ། ཅང་ཙེ་མིན་ཁེ་ཕན་ཐོབ་མཁན་གྱི་དཔོན་རིགས་གྲས་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། བརྙན་པར་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་བོད་ཀྱི་འགྲེམས་སྟོན་ཁང་གིས། བོད་མིའི་སྒྲིག་འཛུགས་ཁྱབ་ཁོངས་སུ་ཡོད་པའི་དགོན་སྡེ་ཁག་དྲ་ལམ་བརྒྱུད་ནས་གནས་མཇལ་ཐུབ་རྒྱུའི་ལས་གཞི་ཞིག་སྤེལ་འགོ་བཙུགས་འདུག། བློ་བཟང་དགེ་ལེགས་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། ཕྱི་ལོ་2022ལོའི་ཕྱི་ཟླ་12ཚེས་7དང་བོད་ཟླ་10པའི་ཚེས་15ཉིན་དང་སྟབས་བསྟུན། རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་པ་ནས་བཟུང་། ད་བར་བོད་ཀྱི་དགོན་པ་6000ལྷག་གཏོར་བཤིག་བཏང་ཟིན་ཡོད་པ་དང་། བཙན་བྱོལ་ནང་བོད་མི་ཚོས་བོད་པའི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་སླད་དགོན་པ་མང་དག་ཅིག་གསར་བཞེངས་གནང་ཡོད་པ་དེ་དག་རྒྱ་ཆེའི་མང་ཚོགས་ལ་དྲ་ལམ་བརྒྱུད་གནས་མཇལ་དང་ངོ་སྤྲོད་ཡོང་ཆེད། བཞུགས་སྒར་དུ་ཆགས་པའི་བོད་ཀྱི་འགྲེམས་སྟོན་ཁང་གི་དྲ་ཐོག་གནས་མཇལ་ཞེས་པའི་ལས་གཞི་གསར་པ་ཞིག་ཉིན་འདིར་དངོས་སུ་འགོ་འཛུགས་གནང་ཡོད་པ་འགྲེམས་སྟོན་ཁང་དེ་ཉིད་ཀྱི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ང་ཚོས་ཀྱིས་ད་ལྟ་ཅིག་དྲ་ཐོག་གནས་མཇལ་འདི་བརྒྱུད་བྱས་ཨ་ནི་ཅིག་ག་ཞུ་བ་རེད། སྐུ་གསུང་ཐུགས་ཀྱི་ཡོན་ཏན་ཨ་ནི་གྱང་ལ་ཡོད་པའི་གི་ལྡེབས་རིས་དེ་ཚོ་གི་ཅིག་ག་ཞུ་བ་འདི་ནང་ལོགས་ཀྱི་ནང་དོན་དེ་ཚོ་ང་ཚོས་ཀྱིས་ཅིག་དགེ་བཤེས་ལགས་དང་ཨ་ནི་ཅིག་མཁན་པོ་རྣམས་ནས་བཀའ་འདྲི་ཞུས་བྱས་ཨ་ནི་འདི་ང་ཚོས་ཀྱིས་བང་རིམ་བྱས་ནས་མར་བཏོན། འདི་ང་ཚོས་ཀྱིས་ད་ཅིག་དགོས་དམིགས་གཙོ་བོ་གསུམ་པ་འདི་ཆགས་བསྡད་ཀྱི་འདུག་ཅེས་ཞུ་ཡ་ཡིན། བཞུགས་སྒར་རྡ་རམ་ས་ལར་ཆགས་པའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནི་ལས་གཞི་འདིའི་ནང་ཆེས་ཐོག་མའི་ངོ་སྤྲོད་ཞུ་རྒྱུའི་གནས་ཆེན་ཞིག་ཡིན་ཞིང་། དེ་ཡང་གཙུག་ལག་ཁང་གི་སྒོ་ཆེན་ནས་འགོ་འཛུགས་ཀྱིས་ནང་གི་སྐུ་བརྙན་དང་གསུང་འབུམ། བཟོ་བཀོད་ཆ་ཚང་བརྙན་པར་དང་འགྲེལ་བརྗོད་ཀྱི་ལམ་ནས་ངོ་སྤྲོད་གནང་གི་ཡོད་འདུག། དེ་དང་ཁྱད་ཆོས་མི་འདྲ་བ་གཙོ་བོ་དེ་ག་རེ་ཞུ་བ་ན་ང་ཚོ་གིས་ད་360 degree camera དེ་བེད་སྤྱོད་བཏང་བྱས་རོ། དེ་གིས་ང་ཚོ་གི་མི་གཅིག་དངོས་གནས་ཁོ་ར་ད་ཕྱི་རྒྱལ་ཡུལ་གྲུ་ཁག་ད་ག་བ་བཞུགས་པ་ཡིན་ནའི་རོ། དེ་ནས་གལ་སྲིད་དྲ་ཚིགས་དེ་བརྒྱུད་ནས་འགྲོ་བ་ཡིན་ན་མངོན་སུམ་དུ་ཕ་ཡུལ་ལ་ཡོད་པའི་གི་དེ་འདྲའི་གི་རྣམ་པ་ཚོར་ཡ་ཅིག་ཨ་ནི་ཁོ་ས་ཆ་གཡས་གཡོན་གང་ས་མཐོང་བྱས་ཨ་ནི་པར་ཡིན་པ་ཡིན་ནའི་པར་མི་འདྲ་བ་ 150་ནས་200་ལྷག་ཅིག་ང་ཚོས་ཀྱི་པར་མ་འདྲ་བ་མང་པོ་ཅིག་བརྒྱབ་བྱས། ཨ་ནི་འདི་ཚང་མ་ང་ཚོས་གཅིག་གིས་གཅིག་བརྒྱུད་ལ་ཨ་ནི་ང་ཚོས་མཐུད་བྱས་ཨ་ནི་ནང་ལོགས་ལ་མངོན་སུམ་དུ་འགྲོ་གི་ཡོད་འགྲོ་དེ་འདྲས་ཅིག་གིས་ང་ཚོས་ཀྱི་དྲ་ཐོག་གནས་མཇལ་འདི་བཟོས་ཡོད། ཨ་ནི་ད་ལྟ་ང་ཚོ་སྐབས་སུ་བབས་པའི་གི་གཙུག་ལག་ཁང་གི་དྲ་ཐོག་གནས་མཇལ་འདི་ཡིན་པ་ཡིན་ན་ནང་ཚན་ལྔ་ལ་དབྱེ་བ་བཅད་བཞག་ཡོད། དེ་ནས་ཐོག་མ་དེ་ཨ་ནི་ང་ཚོའི་རྒྱལ་སྒོ་ནས་བྱས་ནས་ལུས་ཤེད་བར་དུ་འདི་གི་ང་ཚོའི་ད་ནང་ཚན་དང་པོ་དེ་བྱས། ནང་ཚན་གཉིས་པ་དེ་ང་ཚོའི་གི་གཙུག་ལག་ཁང་ནང་ལོགས་ཀྱི་ད་ལྟ་ང་ཚོ་ད་སྐོར་ར་འགྲོ་ཡས་ཀྱི་ང་ཚོའི་ནང་ཚན་གཉིས་པ་དེ་བྱས། གསུམ་པ་དེ་ལ་གཙུག་ལག་ཁང་ནང་ལོགས་ཀྱི་ད་ཅིག་གི་ལྷ་ཁང་གཙོ་བོ་ད་ལྟ་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་བཞུགས་ས་འདི་ང་ཚོའི་ནང་ཚན་གསུམ་པ་ཆགས་བསྡད་ཡོད། ནང་ཚན་བཞི་པ་དེ་ཨ་ནི་དུས་འཁོར་ལྷ་ཁང་དེ་བྱས། མཐའ་མ་དེ་ལ་མ་ཕྱི་དོན་གྱི་ང་ཚོའི་ནང་ཚན་དེ་འདི། སྤྱིར་བཏང་གནས་རྩ་ཆེ་ཁག་ལ་ཕྱག་མཆོད་འབུལ་སོགས་བྱས་ན་བསོད་ནམས་ཀྱི་ཚོགས་རླབས་ཆེན་ཐོབ་ཚུལ་ནང་པའི་གཞུང་ལུགས་ནང་གསུངས་ཡོད་པ་མ་ཟད། གནས་ཆེན་ཞིག་ལ་སྡིག་པ་བྱས་ན་སྡིག་པ་ཆེ་བ་ཡོང་གི་ཡོད་པ་དང་། དེ་ལ་དགེ་བ་བྱས་ན་དགེ་བ་གསོག་ཚབས་ཆེ་བ་ཡོད་པ་གསུངས་ཡོད། གོང་ཞུས་ལས་གཞིའི་དབུ་འབྱེད་ཉིན་མོར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། ད་ལྟའི་ཆར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སུ་དགོན་སྡེ་ཁག་288་ཙམ་ཡོད་པ་དང་། ད་རེས་འགྲེམས་སྟོན་ཁང་གི་ལས་གཞི་འདི་ནི་དྲ་རྒྱའི་དུས་རབས་དང་མཐུན་པ་ཞིག་ཡིན་ཞིང་། གནས་མཇལ་དུ་དངོས་སུ་ཕེབས་མ་ཐུབ་མཁན་ཚོར་ཕན་ཐོགས་ཡོང་ངེས་ཡིན་པ་འགྲེལ་བརྗོད་གནང་གི་འདུག། བརྙན་འཕྲིན་གྱི་བརྒྱུད་ནས་བཟོས་པ་འདྲ་བོ་བྱས་ན་ནི་ཐུགས་ཕན་གསོས་པ་འདྲ་ཞིག་མི་ཡོང་ངམ་བསམ་བྱས། ལས་གཞི་གཅིག་འདུག་ཕྱིན་བསམ་པ་དེ་ལ་ཨ་ནི་མི་མང་ཚོས་ཐུགས་སྣང་གནང་བ་ཡིན་ན་ཨ་ནི་དེ་ལ་འགན་འཁྱེར་མཁན་ཚོས་དཀའ་ལས་བརྒྱབ་པ་ནང་བཞིན་བྱས་བྱས་ཨ་ནི་ཕན་ཐོགས་ཅིག་ཡོང་གི་རེད། དེ་ཡིན་བསམ་པ་ཨ་ནི་འདི་རྣམ་པ་ཚོས་གཟིགས་པའི་ཐོག་ནས་ཨ་ནི་ཅིག་རྣམ་དཀར་དགེ་བའི་གི་ད་ཅིག་བྱ་སྤྱོད་ལ་འབད་ཡ་དང་། ཨ་ནི་ཅིག་དགོན་སྡེ་ཁག་སོ་སོ་བཅར་མ་ཐུབ་ཐུབ་ས་ཚོ་ཡིན་པ་ཡིན་ནའི་ཨ་ནི་ཅིག་ད་གནས་མཇལ་ཐུབ་སོང་བསམ་བསམ་འདྲ་བོ་ཅིག་དེ་འདྲའི་གི་གནས་སྟངས་ཅིག་སྒང་ལ་འགྱོ་ཐུབ་ཡག་གི་རེ་བ་ཞུ་གི་ཡོད། གཞན་ཡང་གནས་མཇལ་འདིར་གཟིགས་འདོད་ཡོད་ན་བོད་ཀྱི་འགྲེམས་སྟོན་ཁང་གི་དྲ་ཚིགས་སྟེང་ཆ་ཚང་གསན་གཟིགས་ཐུབ་ཀྱི་ཡོད་པ་དང་། དེ་ཡང་ཟླ་རེའི་ཚེས་པ་15འི་མཚམས་སུ་གནས་ཆེན་རེ་ངོ་སྤྲོད་གནང་གི་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་གནང་སྟེ་བརྒྱུད་བསྒྲགས་ཞུས་པར་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2018་ལོ་གི་ཟླ་བ་5་པ་གི་ཚེས་པ་30་གི་ཉི་མ། གོང་ས་མཆོག་གིས་དབུ་མའི་ལམ་གྱི་ཚོགས་བཅར་བ་རྣམ་པ་ཚོ་ལ་བཀའ་སློབ་ལམ་སྟོན་གནང་སྐབས། དབུ་མའི་ལམ་གྱི་སྐོར་སྤྱི་ལོ་1974་གི་ལོ་ནས་ནང་ཁུལ་གོ་བསྡུར་བྱུང་ཡོད་པ་དང་། སྤྱི་ལོ་1979་གི་བར་ནས་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་པེ་ཅིན་ལ་ཕྱིན་པ་དང་སྐབས་བསྟུན། ཏེང་ཞའོ་ཕིང་གིས་རང་བཙན་མ་གཏོགས་སྐད་ཆ་ག་རེ་ཡིན་ན་བཤད་ཆོག་པ་གི་སྐོར་གོ་བསྡུར་བྱུང་ཡོད་པ་གསལ་བོ་བཟོས་ཡོད་ཅེས་བཀའ་གནང་གི་འདུག། ཟེར་ད་འདུག་ཟེར་ནས་གང་ལྟར་རྒྱལ་ཚོགས་ལ་ཞུས་ནས་ཅིག་ཡོང་ཡག་དང་དེ་ག་གེ་མེད་པ་ཅིག་ད་འདུག་ཆགས་ཡོང་དུས། སྤྱི་ལོ་1974་ལོ་དེ། དེ་དུས་ཨ་ད་བཀའ་བློན་དེ་དབང་རྡོར་ལགས་ཡོད། ཨ་ནི་ས་སྐྱ་ཚེ་དབང་རྟ་མགྲིན་ལགས་ཡོང་ཡོད། ཕལ་ཆེར་ཀུན་གླིང་ཕལ་ཆེར་ཡོད་ཡིན་ན་མེད་ན་གསལ་པོ་རང་དྲན་གྱི་མི་འདུག་ཅེས་གང་ལྟར་དབང་རྡོར་ལགས་དང་ཚེ་དབང་རྟ་མགྲིན་ཞིག་དེ་ཡོད་རེད། ཕལ་ཆེར་དེ་དུས་ཚོགས་གཙོ་ཕལ་ཆེར་དེ་ཡོང་ཡོད་ད། ཚེ་དབང་འཕྲིན་ལས་ཟེར་ཞིག་མེད་པས་འབྲུག་ཁང་པ། ཕལ་ཆེར་དེ་ཡོང་ཡོད། འདུག་ཟེར་ནས། ད། གང་ལྟར་ང་ཚོ་རྔམ་བརྗིད་མ་གཏོགས་དེ་རྒྱ་ནག་གཞུང་ལ་སྐད་ཆ་བཤད་དེ་རེད། དེ་རྒྱ་ནག་གཞུང་ལ་ང་ཚོ་ངོ་རྒོལ་བྱས་ནས་ད་ཡོང་ཡག་ག་གེ་མི་འདུག་ག། ད་རྔམ་བརྗིད་མ་གཏོགས་རྒྱ་ནག་གཞུང་ལ་སྐད་ཆ་བཤད་དེ་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་རང་བཙན་ཟེར་ལབ་ནས་རྒྱ་ནག་གཞུང་ལ་སྐད་ཆ་བཤད་ཐུབ་ཀྱི་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་གནས་སྐབས་རང་བཙན་ཟེར་ཡ་དེ་ད་རྩོད་ཡ་ད་ཁོ་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་དབུ་མའི་ལམ་ཟེར་དང་པོ་ད་དེ་དུས་འགོ་ཚུགས་རེད། ཡིན་ནའི་ངས་དེ་དུས་ཚིག་འདི་བཤད་ཀྱི་མེད། ང་ཚོ་དགོས་ཡ་དེ་བདེ་སྐྱིད་དགོས་ཀྱི་ཡོད། ཨོ་འདི་བཤད་པ་རེད། བདེ་སྐྱིད་ཟེར་ཡ་དེ་ག་རེ་ཟེར་ཁ་ཅིག་སྐད་ཆ་དྲི་མཁན་བྱུང་། ད་བདེ་སྐྱིད་ཁོ་ད་རིམ་པ་མང་པོ་ཡོང་གི་རེད་ཟེར་ནས་འདི་འདྲ་སྤམ་པོ་ཅིག་བཤད་ནས་དེ་ནས་ག་ལེ་ག་ལེ་ལ་ཨེ་ནི་རང་ཚོ་རང་བཙན་རྩོད་ཀྱི་མེད། ད་ཅིག་བོད་ལ་ཡ་སྲིད་བྱུས་འཛིན་བཞིན་པ་དེ་འགྲིག་གི་མི་འདུག་ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་མཐའ་གཉིས་སུ་མ་ལྷུང་བ་ཅིག་གི་དབུ་མའི་ལམ་ཟེར་ད་འདུག་ཟེར་ནས་རིམ་པས་ཆགས་པ་རེད། ཤེས་སོང་ང་། བྱས་ཙང་འོ་ད་འདུག་ཟེར་ཡིན་དུས་དབུ་མའི་ལམ་དང་པོ་ཆགས་སྟངས་དེ་རེད་དང་ཅིག་གློ་བུར་ཅིག་ལ་ཡ་བྱས་ཤོག་མ་རེད། 50་ནས་བཟུང་བ་ཅིག་གི་ཏོག་བྱུང་རིམ་དེ་དེ་མ་ད་ཉམས་མྱོང་དེ་དེ་མ་བསགས་ད་མཐའ་མའི་འདོད་དེ་ད་རྒྱ་ནག་རང་ལ་ཅིག་མེད་ཚེ་མི་ཐུབ་ད་སྐད་ཆ་བཤད་དེ་མ་གཏོགས་མི་འདུག་ག་ད་དེ་ཡིན་དུས་ཙང་ནས་ཨེ་ནི་ད་ང་ཚོ་རང་བཙན་རྩོད་ནི་ཡོད་མ་རེད། ད་འདུག་ཟེར་ནས་ཨེ་ནི་དབུ་མའི་ལམ་སྒང་ལ་འདུག་སེ་ཕྱིན་པ་རེད། ད་དེ་ང་ཚོ་74་ལོ་ལ་འདུག་ཐག་གཅོད་བྱས་པ་རེད། ཨེ་ནི། 75 76 77 78་ཀྱི་ལོ་མཇུག་དུ་བ་ཅིག་ལ་ཡ། རྒྱ་ལོ་དོན་གྲུབ་ཧོང་ཀོང་ལ་ཡོད་རེད། ཕ་ནས་ཏེང་ཞའོ་ཕིང་གིས་ལན་ཅིག་བཏང་ནས་རྒྱ་ལོ་དོན་གྲུབ་ཐུག་དགོས་ཡོད་འདུག་ལན་ཅིག་འབྱོར་ཤག་རྒྱ་ལོ་དོན་གྲུབ་དེ་འགན་མ་བཟོད་བྱས་ནས་ཆེད་མངགས་ང་ཐུག་ག་སླེབས་བྱུང་། དེ་དུས་ང་རྒྱ་གར་གང་ལྟར་ཀཱན་པུར་ཟེར་ཡ་དེ་ཆོས་ཚོགས་ཚོགས་འདུར་ཚོགས་བྱས་ང་ཕ་གིར་ཡོད། རྒྱ་ལོ་དོན་གྲུབ་ཕ་གིར་སླེབས་བྱུང་། ཏེང་ཞའོ་ཕིང་གིས་པེ་ཅིང་ནས་དེ་འདྲའི་ལན་ཞིག་བཏང་ཡོང་གི་འདུག་ཨ་ནི་ག་རེ་ཆོག་རེད། ཨ་ནི་ད་ཡག་པོ་ཤག་འདུག་འགྲོ་རྐྱང་བྱེད། ང་ཚོ་དེ་དབུ་མའི་ལམ་སྒང་ནས་བསྡད་བསྡད་ཡོད་རེད། དབུ་མའི་ལམ་གྱི་ཟེར་ནས་ད་འདུག་སེ་ང་ཚོ་འབད་རྩོལ་བྱས་མ་གཏོགས་ང་ཚོ་རང་བཙན་འབད་རྩོལ་བྱེད་ཀྱི་ཡོད་མ་རེད། ད་འགྲོ་རྐྱང་བྱེད་ཟེར་ལབ་ཡིན། ལམ་སང་པེ་ཅིན་ཕར་ཕྱིན་བྱས། ཨ་ནི་ཏེང་ཞའོ་ཕིང་མཉམ་དུ་ལ་ཕལ་ཆེར་ཆུ་ཚོད་1་ལྷག་ཆུ་ཚོད་1་2་ཅིག་སྐད་ཆ་བཤད་བྱས་པ་རེད། དེ་དུས་ཏེང་ཞའོ་ཕིང་གིས་གསལ་པོ་ཤག་བཤད་ལ་ཡ་རང་བཙན་སྐད་ཆ་བཤད་ཡོད་མ་རེད། གཞན་ག་རེ་ཡིན་ནའི་ང་ཚོ་སྐད་ཆ་བཤད་ཆོག་གི་རེད། ཨོ་འདུག་ཟེར་ནས་ད་སྐད་ཆ་བྱུང་བ་རེད། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། སྤྱིར་བཏང་གི་བྱང་ཐང་ས་ཁག་འདྲ་མིན་ལ་བོད་མི་རྣམས་ཐོག་མར་འབྱོར་དུས་འབྲོག་པ་དང་ས་མ་འབྲོག་གི་འཚོ་བ་སྐྱེལ་མཁན་ཆགས་བསྡད་ཡོད་རེད། དེ་ལན་ལེ་ཚན་འདིའི་བརྒྱུད་བྱང་ཐང་ས་ཁག་འདྲ་མིན་གྱི་བོད་མི་རྣམས་ནས་རང་རང་སོ་སོའི་ས་གནས་ལ་རིམ་པས་དུས་ཀྱི་འགྱུར་བ་མང་པོ་སླེབས་པའི་བརྒྱུད་ད་ལྟ་གནས་སྟངས་ག་འདྲ་ཞིག་ཆགས་ཡོད་མེད་དང་ཕུགས་སུ་ག་འདྲ་ཆགས་ངེས་ཡིན་པའི་སྐོར་རང་རང་གི་ལོ་རྒྱུས་དང་ཚོར་བ་དག་གསན་གཟིགས་གནང་བར་ཞུ། འབྲོག་པ་ཟེར་མཁན་སེམས་ཅན་གཙོ་བོ་གི་མི་འབྲོག་རྐྱང་གི་མི་མི་རིགས་པ་རིག་གཞུང་གི་ནང་ན་པ་ཡག་ཡག་ཞིག་ཟེར་གཙོ་བོ་ཆེ་ཡག་ཞིག་པོ་གང་འགྲོ་ན་རང་སོ་སོ་འདོད་པ་ཆེ། རང་སོ་སོ་མི་བརྩི་ཅི་དེ་ནི་རང་སོ་སོ་ཁོར་ཡུག་གཙང་མ་ཅི་དེ་དཔེ་སྐྱིད་པོ་འདྲ་ཟེར། གངས་ཆར་ཉུང་དུ་འབྱོར་བའི་རྐྱེན་གྱིས་རྩྭ་ཆུ་ཉུང་དུ་འགྲོ་བ་དང་གཅིག་གཉིས་པ་དེ་མི་རབས་རྒན་པ་རྣམས་རིམ་པས་གཟུགས་པོ་མ་ལྕོགས་པ་དང་མི་རབས་གཞོན་པ་རྣམས་དབྱིངས་མེད་པ་གཉིས་ལ་ཆགས་ཀྱི་འདུག་རྒྱུ་མཚན་དེ་དག་བོད་པའི་འབྲོག་པ་གཅིག་པུ་མ་ཡིན་པར་བྱང་ཐང་ས་ཁག་ཚང་མ་ལ་ཨ་ནི་ལ་དྭགས་ཡུལ་པ་འབྲོག་པ་ཡོད་པ་རྣམས་ལ་ཡང་གཅིག་མཚུངས་ཆགས་ཀྱི་འདུག་ད་འབྲུ་ཉོ་དགོས་བྱུང་ན་རིན་པ་ཆེན་པོ་རེད་འདུག་བ། ཀི་ལོ་སྒོར་མོ་50་རེད་ཤག་དེ་ཚོ་ག་ད་ང་རང་ཚོ་དེ་ཞིང་ཁ་ནང་ལ་ཡང་ཕྱེད་ཀ་བཏབ་ན་ཡང་འབྲུ་འབར་ཏི་ཀི་ལོ་200་300་དེ་འདྲ་ཐོན་སོང་ན་ཡང་དགུན་ཁ་ར་ལུག་རྩྭ་རྒྱགས་སྤྲད་ཡ་ཆག་སྤྲད་ཡ་དང་མི་རྩམ་པ་ཟ་ཡ་དང་འོ་དེ་འདྲ་གི་ཆེད་དུ་བཏབ་པ་ཞིང་ཁ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པར་བདེ་བར་བཞུགས། བཀྲ་ཤིས་བདེ་ལེགས།